དེ་འདྲའི་གི་བསམ་བློ་བཏང་ཡོང་དུས་ང་རང་ཚོས་ལྟ་གྲུབ་མཐུན་ཐབས་ཀྱི་ཐོག་ལ་བསམ་བློ་མ་བཏང་བར་ལྟ་གྲུབ་ལ་གཅིག་གིས་གཅིག་ལ་གུས་ཞབས་བྱེད་ཡག་གི་བསམ་བློ་བཏང་དགོས་ཡ་གཅིག་དང་བརྩི་བཀུར་བྱེད་ཡག་གི་བསམ་བློ་བཏང་དགོས་ཡ། ལྷག་པར་དུ་ཡང་རང་གི་ཆོས་ལུགས་དེ་རང་གི་སྒེར་གྱི་ཁྱིམ་ཚང་ལྟ་བུ་ཅིག་རེད། བོད་མི་རིགས་དེ་རང་གི་ཨ་ནི་རྒྱལ་ཁབ་དང་ཁྱིམ་ཚང་གི་ནང་དོན་གྱི་དཔེར་ན་ཨ་ནི་རང་གི་མི་རིགས་གཅིག་གི་འགྲོ་སྟངས་རེད། དེ་ཡིན་པ་སོང་ཙང་མི་རིགས་གཅིག་གི་དོན་དག་འདིའི་ཐོག་ལ་རང་གི་ཁྱིམ་ཚང་དེ་བློས་བཏང་དགོས་ཀྱི་རེད། རང་གི་ཁྱིམ་ཚང་དེ་གལ་ཆེན་བརྩི་ཉན་གི་མ་རེད། མི་རིགས་འདི་གི་དོན་དག་ལ་བསམ་བློ་བཏང་དགོས་ཀྱི་རེད། འོ་འདུག་སེ་བྱས་པ་ཡིན་ཙང་ཨ་ནི་ངས་མཐུན་ལམ་ཁ་ནས་གླེང་བྱས་མཐུན་སྒྲིལ་ལ་གཏོར་བཤིག་བཏང་མཁན་དེ་ཇེ་མང་དུ་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་རང་གཞན་ཚང་མས་ཀྱི་ཡ་མཐུན་ལམ་གྱི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་བསམ་བློ་བཏང་བྱས་ཨ་ནི་ང་རང་ཚོ་མི་རིགས་རྨོངས་པ་དེ་ཚོ། ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་མི་མང་ཨ་ནི་ཤེས་ཡོན་མེད་མཁན་བསམ་བློ་བཏང་སྟངས་ཞེ་དྲག་མི་ཤེས་མཁན་གྱི་རིགས་དེ་ཚོ་དྲང་མོ་བཤད་ན་ང་རང་ཚོ་ཕན་ཚུན་མང་ཆེ་བ་ཅིག་དེ་པས་རླུང་ག་པར་རྒྱག་ན་ཡར་རྒྱག་དུས་རླུང་ཡར་རྒྱག་དུས་ཡར་གཡོ་འགྲོ་གི་རེད། རླུང་མར་རྒྱག་དུས་མར་གཡོ་འགྲོ་གི་རེད། དེ་འདྲའི་གི་ཕན་ཚུན་གཡོ་ཞེ་པོ་ཅིག་ཡར་གཡོ་བཅུག་མར་གཡོ་བཅུག་ཕར་ཁྲིད་ཚུར་ཁྲིད་དེ་འདྲ་མ་ཤེས་ན་ཡག་པོ་འདུག་དྲན་གྱི་ཡོད་རེད། སོས་ཀྱི་ཨ་ནི་དེ་ཚོ་ཕར་བེད་སྤྱོད་བཏང་ཚུར་བེད་སྤྱོད་བཏང་ཅིག་འདུག་སེ་འགྲོ་ཡ་དེ་ཡག་པོ་མི་འདུག་རང་གཞན་ཚང་མས་ཀྱི་ཡ་དེ་ཐོག་ལ་གཟབ་གཟབ་བྱེད་དགོས་ས་རེད་བསམ་ཅིག་གི་རེ་བ་གཅིག་དེ་ཡིན། 抖音。